བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲི་ཞུ། ང་བསྟན་འཛིན་འགྱུར་མེད་ཡིན། འདི་ག་རླུང་འཕྲིན་ཁང་ནས་རེས་གཟའ་མིག་དམར་འཆར་ཅན་ལ་ཡང་རྒྱང་སྲིང་ཞུ་བཞིན་པའི་བོད་ཀྱི་གནའ་རབས་དང་དེང་དུས་ཀྱི་གླུ་གཞས་ལེ་ཚན་དེའི་ནང་ལོགས་ལ་ཡང་བཙན་བྱོལ་བོད་མི་གི་གཞས་པ་གྲགས་ཅན་ཇོ་ལགས་བཀྲས་ཆུང་ལགས་འདུག་སེ་གདན་འདྲེན་ཞུས་ཡོད། ཇོ་ལགས་བཀྲས་ཆུང་ལགས་ཀྱིས་ཉེ་ལམ་འདོན་སྤེལ་གནང་བའི་ནང་མ་ཨ་མ་ལེ་ཧོ་གི་སྐོར་ལ་ཡང་འདུག་སེ་ནས་བཅར་འདྲི་ཞུ་གི་ཡིན། ཨ་ནི་ཇོ་ལགས་བཀྲས་ཆུང་ལགས་ང་ཚོའི་ད་རིང་གི་ལས་རིམ་དེའི་ཐོག་ལ་ཡང་སླར་ཡང་འདུག་སེ་ཕེབས་པ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། དཔེ་དགའ་པོ་བྱུང་། ཨ་ནི་ཇོ་ལགས་ད་དང་ཐོག་དེ་ལ་ང་ད་ལྟ་དེ་འདྲ་ཞིག་བཀའ་འདྲི་ཞུ་བསམ་སོང་། ནང་མ་ལབ་ནས་ཞུ་ཡོང་དུས་སྐབས་སུ་ཅི་ད་བོད་ཀྱི་རིག་གནས་དེའི་ནང་ལོགས་ལ་ཡང་ནང་མ་གི་གླུ་གཞས་མང་པོ་ཞིག་ཡོད་རེད་བ་ལ། ད་ལན་གྱི་དེའི་ནང་ལོགས་ལ་ཡང་ཅིག་ནང་མ་ཨ་མ་ལེ་ཧོ་དེ་འདུག་སེ་བདམས་གནང་ཡ་གི་རྒྱུ་མཚན་དེ་ག་ཆགས་ན། ད་ང་ཚོ་ནང་མ་དེ་བཏང་དུས་ཙམ་པ་ལ་ནང་མ་ཨ་མ་ལེ་ཧོ་དེ་ད་རྦད་སྤྱི་ཚོགས་ནང་ལ་ཡང་དགའ་ཞེན་ཆེ་ཤོས་རེད་བ། ད་གཞོན་སྐྱེས་ནང་ལ་ད་ཕལ་ཆེར་མང་ཆེ་ཧ་གོ་གི་མ་རེད། ད་ད་རེས་ང་ཚོ་དེ་ཕལ་ཆེར་གཞོན་སྐྱེས་ཚོ་ཆགས་ཡོད་ཀྱི་རེད། ཨ་ནི་ཇོ་ལགས་ད་ལྟ་གསུངས་པ་ནང་བཞིན་རེད། ནང་མ་ཨ་མ་ལེ་ཧོ་དེ་ད་སོ་སོའི་སྤྱི་ཚོགས་ཀྱི་དེའི་ནང་ལོགས་ལ་ཡ་གྲགས་ཆེན་པོ་ཅིག་དང་ཁྱབ་ཆེན་པོ་ཅིག་དར་ཆེན་པོ་ཅིག་བྱུང་ཡོད་པའི་སྐབས་སུ་དེའི་དེ་ཡང་གནད་འགག་ག་འདྲས་འདྲ་བོ་ཅིག་ཡིན་པ་ན། ད་རེད་ད། འདི་རེད་བ། ད་ང་ཚོའི་མི་ཐོག་རེད། འདི་སྔོན་གྱི་མི་ཐོག་རྒན་པ་ཚོ་ད་མང་ཆེ་མཁྱེན་གྱི་རེད། ང་ཚོའི་སྒང་ལས་མང་ཆེ་ཨ་མ་ལེ་ཧ་གོ་གི་རེད། ཡིན་ནའི་གཞས་ཀྱི་རིགས་ཁ་ཤས་ཅིག་ཁ་སོར་ཁོ་ད་བརླག་མ་ཐུབ་ཡ་གི་ཅིག་ཡོད་ལ་ནུས་པ་ཅིག་ཡོད་རེད་བ། ད་འདི་ལོ་རྒྱུས་དེ་ཡང་བོད་པའི་ང་ཚོའི་འདི་ནང་ནས་རྒྱལ་དབང་དྲུག་པའི་གི་ལོ་རྒྱུས་བོད་ལ་ཡ་ད་དུས་རབས་17པའི་ནང་ལ་ཡ་དུ་བྱོན་པ་རེད། ནི་རྒྱལ་མཆོག་ཚངས་དབྱངས་རྒྱ་མཚོ་ད་རྒྱལ་བ་གཞན་དང་མ་འདྲ་གི་ཁ་སོར་ཅིག་ཆབ་སྲིད་ཀྱི་དེ་འདྲའི་ཐོག་ལ་དེ་ཙམ་ཐུགས་འགན་མེད་མཁན་ཅིག་ཡང་ཏོག་ཙམ་ཐུགས་སྤྲོ་པོ་རེ་ཅིག་བྱས། ཨ་ནི་བར་སྐོར་ནང་དུ་བ་ལ་ཁྱབ་ན། ཨ་ནི་འདི་ནས་སྙན་ངག་ཐོག་ལ་ཡ་ད་མགུར་གླུ་ཟེར་བྱས་ཀྱི་ཚངས་དབྱངས་རྒྱ་མཚོའི་མགུར་གླུ་འདི་ད་ང་ཚོ་བོད་པའི་གི་རྩོམ་ནང་གལ་ཆེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ཚིག་འདི་ཁོ་གནད་འགག་རུ་ཆགས་ཡ་ཅིག་དེ་ད་འདི་སྐབས་ལ་ཡ་ད་སོག་པོའི་གི་དབང་སྒྱུར་རུ་ཞིག་ཡིན་ས་རེད། དེ་དུས་བོད་ལ་ཡ་ད་ང་ཚོ་ཆབ་སྲིད་བརྟན་པོ་རང་མེད་བསྡད་པའི་སྐབས་ཀྱི་རྒྱལ་མཆོག་ལྔ་པ་དང་དྲུག་པའི་བར་དུ་བ་ཅིག་ལ་ཡ། སྡེ་པ་སྡེ་སྲིད་སངས་རྒྱས་རྒྱ་མཚོའི་གི་ཨ་ནི་ཆབ་སྲིད་བསྐྱངས་བསྡད་པའི་བར་དུ་ཅིག་ལ་ཡ་ཨ་ནི་རྒྱལ་མཆོག་དྲུག་པ་འཁྲུངས་རྗེས། འདིའི་བར་དུ་ལ་ཡ་ད་ལྟ་དེ་སོག་པོའི་དབང་སྒྱུར་བྱས་རྗེས་ཨ་ནི་རྒྱལ་མཆོག་དྲུག་པ་སྐུ་ཕྲེང་དྲུག་པ་སྐུ་ཚེ་ཞེ་དྲག་རང་བྱུང་ཡོད་མ་རེད། དེ་ནས་དེ་མ་བྱུང་གོང་ནས་ད་འདི་རྩོམ་འདིའི་ནང་ལ་ཡ་ཨ་ནི་ཕྱག་དེབ་ཁྲུང་ཁྲུང་དཀར་མོ་འདི་བྱས་རྗེས་ཨ་ནི་ག་ཚོད་རེད། སྐུ་རྒྱལ་པོ་འདྲ་བོ་བྱས་རྗེས་ཨ་ནི་གཞུག་གུ་རྒྱལ་མཆོག་བདུན་པ་དེ་མ་ནས་འཁྲུངས་པ་རེད་བ། ཁ་ས་ལི་ཐང་ནས། འོ་དེ་འདྲས་ཀྱི་ལོ་རྒྱུས་བྱས་རྗེས་གཞས་ཚིག་ཤོག་ལྷེ་ཁ་གཅིག་ནང་ལ་ཡ་ད་རྦད་ཅིག་རྒྱལ་བ་གཅིག་གི་ད་ལོ་རྒྱུས་རོ་ཅིག་ད་མ་འོངས་ག་པར་ཕེབས་ཀྱི་ཡོད་མེད་དེ་འདྲས་ཅིག་མ་འོངས་སྔོན་གཟིགས་སོགས་ཅིག་འོ་དེ་འདྲས་ཀྱི་ལོ་རྒྱུས་བྱས། ཨ་ནི་ད་དེ་དང་མ་དེ་ད་དང་ཁོ་ར་སྙན་པོ་རོ་ཅིག་ད་ཅིག་གཞས་དེ་ད་ང་ཚོ་ཅིག་བོད་པའི་ཚང་མས་ཀྱི་དེ་ནང་ལ་ཡ་དེ་ཞེ་པོ་ཅིག་ང་ཚོའི་མི་ཐོག་གཅིག་པོ་མ་རེད། མ་འོངས་པ་ལ་ད་ག་ནང་བཞིན་དེ་ལྷག་རེད་བསམ་གྱི་འདུག་གཞས་གཞན་དང་མ་འདྲ་ཅིག་ཡོད་ཡང་། ནོ་ནོ་ནོ། སྤྱིར་བཏང་གི་ཇོ་ལགས་ད་ལྟ་ངས་གོ་ཚོད་ཅིག་ཞུས་པ་ཡིན་ན། ང་རང་ཚོའི་ད་ལྟ་ནང་མ་དེ་གོང་ས་སྐུ་ཕྲེང་ལྔ་པ་ནས་འདུག་ཟེར་ནས་ཀ་ཤི་མི་རི་ནས་དར་བར་ཅིག་རེད་ཅེས་ནས་འདི་འདྲ་འདྲ་བོ་ཅིག་གོ་ཚོད་བྱུང་སོང་། དེ་ག་འདྲ་འདྲ་བོ་ཆགས་འོང་ན་ལགས། སྐྱ་བོའི་གི་ལོ་རྒྱུས་དེ་ཚོ་དེ་ཙམ་གྱི་ཅིག་ད་གཞས་བཏང་མཁན་དང་གཞས་ཀྱི་ལོ་རྒྱུས་དང་གཞས་སུས་བྲིས་མ་བྲིས་དང་དེ་ཚོ་ཟེར་ཏེ་སྔ་མོའི་གི་ལོ་རྒྱུས་ལུགས་སྲོལ་ནང་ལ་ཡ་འདི་ནང་ལ་བོད་ནང་ལ་དམིགས་བསལ་དེ་ཙམ་གྱི་དོ་སྣང་མེད་བསྡད་མཁན་ཅིག་ད་ལྟ་མཁས་པ་ཁ་ཤས་ཅིག་གིས་གསུང་ཡ་ལ་ཡ་ཨ་ནི་འདི་འདྲས་བྱས་བྱས་ད་ནང་མའི་སྐོར་ལ་ཅིག་འགྲེལ་བཤད་སྐྱོན་ཡོང་དུས། ཨ་ནི་འདི་ད་འདི་སྐོར་ལོ་རྒྱུས་ཞེ་དྲག་ཞེ་དྲག་གང་ཡང་མེད་བསྡད་པ་ཅིག་ཡིན་ནའི་ང་ཚོ་འཚར་ལོངས་བྱེད་དུས་ང་ཚོའི་རྒན་ལགས་ཚོའི་གི་ཞལ་རྒྱུན་ནས་ཁ་རྒྱུན་ནང་ལ་ཡ་ཨ་ནི་འདི་ང་ཚོའི་ཀ་ཤི་མི་རི་ནས་བྱས་བྱས་འདིའི་འབྲེལ་བ་ག་འདྲ་ཆེ་བ་སོ་སོ་བོད་ནང་ནང་མ་བཏང་སྟོད་གཞས་བཏང་མཁན་བོད་པ་བྱས་རྒྱ་གར་ཁ་ཆེ་བྱས་རྒྱ་གར་ཁ་ཆེ་བྱས་ཀ་ཤི་མི་རི་ཁ་ཆེ་བྱས་ཨ་ནི་ཟི་ལིང་པ་བྱས། བོད་པ་བྱས་འདི་འདྲས་འབྲེལ་བསྡད་ཀྱོག་འདི་ན་ནས་ད་ལྟ་ནང་མའི་དགེ་རྒན་གཅིག་གི་ཨ་ཇོ་རྣམ་རྒྱལ་ཟེར་མཁན་དེ་ཁོ་རང་དགེ་རྒན་དེ་ཨབ་དུལ་ར་མན་ཟེར་མཁན་ཅིག་ཡོད་ས་རེད། ཁོ་རང་ཡང་དེ་བོད་པ་དང་ཀ་ཤི་མིར་ཁ་ཆེ་འབྲེལ་བསྡད་ཀྱོག་འདི་འདྲས་ཀྱི་ལོ་རྒྱུས་དང་། བྱས་ཙང་ང་ཚོའི་རྒན་ལགས་སྐབས་ནས་ནང་མ་དེ་ཨ་ནི་ཀ་ཤི་མིར་ནས་བྱུང་བ་རེད་ཟེར་དེ་འདྲས་ཀྱི་ལོ་རྒྱུས་ཞིག་གསུངས་པ་རེད། ནོ་ནོ་ནོ། སྤྱིར་བཏང་གི་ཇོ་ལགས་ད་ལྟ་ནང་མ་ལབ་ཡོང་དུས་སྐབས་སུ་ཁྱད་ཆོས་ག་འདྲས་འདྲ་བོ་ཅིག་གོ་ཡོད་པ་ན། ཅིག་ཁ་ཤས་ཀྱིས་ལབ་ཡ་ལ་ཡང་ཅིག་ནང་མ་ལབ་ཡོང་དུས་སྐབས་སུ་འཇོག་དང་གར་དང་མང་པོ་ཅིག་གསུངས་གནང་གི་འདུག་ལ། ནང་མ་ལབ་ཡོང་དུས་སྐབས་སུ་ཁྱད་ཆོས་གཙོ་བོ་གཙོ་བོ་ག་འདྲས་འདྲ་བོ་ཞིག་གོ་དགོས་ན། སྤྱིར་བཏང་ད་ལྟ་ང་ཚོ་ཤར་ཕྱོགས་ཀྱི་གཞས་དང་ད་ཅིག་ཐུན་མོང་མ་ཡིན་པའི་རིག་གཞུང་པ་བྱེད་མཁན་ད་ཨ་ཧྥེ་རི་ཁ་སོགས་འདི་འདྲ་དང་མི་ཌལ་ཨིསི་དང་ཁ་ཆེ་ལུང་པ་དང་འདི་ཚོའི་གི་གླུ་དབྱངས་འགྲོ་སྟངས་མང་ཆེ་ང་ཚོ་དོ་རེ་མི་ཕ་སོ་ལ་ཟེར་དེ་བྱས་དབྱངས་ཀྱི་ངེས་པ་བདུན་ཟེར་ཡ་དེ་ཡིན་ནའི་རེད། དེ་འདྲས་བྱེད་དུས་ཙམ་པ་ལ་འདིའི་ནང་ལ་ཡ་འགྲོ་གི་རེད། དེའི་ནང་ནས་ད་ལྟ་བོད་ལ་ཡ་ད་དབྱངས་བདུན་འདིའི་ནང་ལ་ད་བཏང་སྟངས་མ་འདྲ་དང་སྐད་མཐོ་དམན་དང་སྐད་དབྱངས་ཚིག་འགྲོ་སྟངས་དང་འདི་འདྲས་བྱས་ཁྱད་པར་འགྲོ་གི་རེད། སྟོད་གཞས་འདི་ནང་ལ་ཡ་ང་ཚོ་ད་ལྟ་དབྱངས་ཀྱི་ངེས་པ་བདུན་ནང་ལ་མང་ཆེ་ཅིག་ལྔ་དྲུག་ད་ལྟ་འདི་ཅིག་ནོ་ཊེ་ཤན་བྱ་རོགས་ལ་དབྱངས་ཀྱི་ངེས་པ་བདུན་འདི་ ཡང་ལྔ་དྲུག་འདི་འདྲའི་ནང་འགྲོ་གི་རེད། ད་བཏང་སྟངས་བྱ་བ་ནང་མ་དེ་ཡང་ཁོ་དེ་མཉེན་ཆས་ར་དེ་ཅིག་བཏང་ཡོང་དུས་ཙམ་པ་དེ་ཡང་ང་ཚོ་ད་ལྟ་སྔོན་མ་སྦྱངས་པའི་སྐབས་འགྲེལ་བཤད་དེ་ག་ཚོད་ཡོད་མ་བྱས་ན་ག་ཚོད་མང་བཏང་ཡོང་དུས་ཙམ་དེ། ཁོ་རང་ལ་ཁྱད་པར་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་ནས་སྦྱོར་བ་ཟེར་ཡ་དེ་ཚོ་ད་ལྟ་འདི་ཡའི་ནང་མའི་ནང་ལ་འགྲོ་སྟངས་མ་འདྲ་ཁ་ཤས་ཤིག་ཡོད་རེད། ད་སྟོད་གཞས་དེ་ནས་ཚད་གཅིག་ཁོ་རང་འགྲོ་སྟངས་གཅིག་མ་གཏོགས་ཡོད་མ་རེད། ནང་མ་དེ་ལ་སྦྱོར་བ་དེ་ད་ལྟ་མགྱོགས་གཞས་དེ་བཏང་དུས་ཙམ་པ་ལ་ཡ་མགོ་དེ་ལ་ཡ་བཏང་སྟངས་དེ་མ་འདྲ་མ་འདྲ་ཁ་ཤས་ཤིག་ཡོད་པ་ཁ་ཤས་ཡང་འདི་མགྱོགས་གཞས་ཚར་ནས་ཡང་འདི་ནས་པ་རུ་ཡར་ལངས་ཡང་སྐྱར་ནང་ལེན་ཡ་ཡོད་སྐྱོར་དེ་འདྲས། དེ་འདྲས་བྱས་བྱས་འདི་ཚོ་ཚང་མ་ད་ང་ཚོ། དེ་འདྲའི་ཐོག་ལ་བཤད་མཁན་དང་དེ་འདྲའི་མང་གོ་བསྡུར་བྱས་བྱས་ཏེ་ང་ཚོ་དབྱེ་བ་ཕྱེ་ཡ་དང་ཅིག་ངོས་འཛིན་བྱེད་ཡ་གི་དེ་འདྲའི་རེད་བ། ཇོ་ལགས་ཀྱིས་དེ་སྔོན་ནས་ཡང་ལས་འཆར་ཅིག་ཡོད་ལ། ད་ལྟ་བོད་ཀྱི་ནང་མའི་གི་གླུ་གཞས་དེ་གའི་དེ་འདུག་སེ་ཉར་ཚགས་གནང་ཡ་གི་ལས་འཆར་ཅིག་ཡོད་རེད་བ་ལ། ད་ལན་གྱི་ཨ་ནི་བརྙན་པར་དེ་ཨ་ནི་ཅིག་ལས་འཆར་དེའི་ཁོངས་སུ་ཚུད་ཀྱི་ཡོད་ན་ཨ་ནི་ཅིག་ཇོ་ལགས་ཀྱི་ལས་འཆར་དེ་གི་ད་ལྟའི་ཆ་ལ་གནས་བབ་དེ་ག་བ་འདྲ་ཅིག་སླེབས་པ་ཡིན་ན། ངས་ད་ལྟ་འདི་སྲོལ་རྒྱུན་གྱི་ནང་མ་དང་སྟོད་གཞས་སྒྲ་འཇུག་བྱས་ཀྱི་ལས་འཆར་དེ་ད་ལྟ་མཇུག་སྒྲིལ་བའི་སྒང་ཡིན། ཉི་མ་གཉིས་གསུམ་ནང་ལ་གཞས་མཐའ་མ་དེ་ནང་མ་བཀྲ་ལ་ཤིས་པ་བཅུག་ཡ་ཡིན། འདི་བཅུག་ཙམ་གཞས་40ཞིག་ད་བཅུག་རེད། བྱས་བྱས་གཞས་དེ་བཅུག་པ་དེ་སྒྲ་འཇུག་བྱས་ཡ་མ་གཏོགས་བརྙན་པར་ནང་ལ་ཡ་འགུལ་བརྙན་ནང་ལ་ཡ་བཅུག་ཡ་ཡི་དང་པོ་སྐད་ཆ་མེད་པ། དེ་ནས་ཡང་འགུལ་བརྙན་དེ་ད་ཁ་སང་གལ་ཆེན་པོ་བྱས་དུས་ཙམ་ཨ་ནི་ང་རང་ཟུར་དུ་ད་ལྟ་འདི་བྱས་ནས་དོ་ཁུར་བྱས་བྱས་བྱེད་ཀྱི་ཡོད་རེད། ལགས་སོ། ཨ་ནི་ཇོ་ལགས་ད་ད་ལན་གྱི་འདུག་སེ་ནང་མ་ཨ་མ་ལྷའི་ཧོ་གི་བརྙན་པར་བྱེད་དགོས་རེད་བ་ལ། དེའི་ནང་ལོགས་ལ་ང་ཚོས་ཅིག་མར་ལྟ་ཡོང་དུས་སྐབས་སུ་དེའི་ནང་ལོགས་ཀྱི་བརྙན་པར་ཕྱོགས་སྒྲིག་གནང་སྟངས་རེད། དམིགས་བསལ་གྱི་བརྙན་པར་གྱི་ནང་ལོགས་ལ་ཡ། སྔོན་མའི་བོད་ཀྱི་ད་ཅིག་སྲོལ་རྒྱུན་གྱི་གཞས་འཁྲབ་ཡོད་རེད། ད་ནང་བཞིན་གྱི་སྲོལ་རྒྱུན་གྱི་རྣམ་པ་མང་པོ་ཞིག་སྔོན་མའི་སྤྱི་ཚོགས་ཀྱི་རྣམ་པ་མང་པོ་ཞིག་འདུག་ཟེར་ནས་མངོན་ཡས་ཅིག་འདུག་ལ། དེ་གའི་དེ་ཡང་བརྙན་པར་ཕྱོགས་སྒྲིག་གནང་ཕྱོགས་ཀྱི་ཐད་ལ་ཡང་དམིགས་བསལ་ག་འདྲ་རུ་བྱུང་བ་ན། ད་དེ་བརྙན་པར་དེ་རྒྱབ་དུས་ཙམ་པ་ལ་ང་ཚོ་ད་གཞས་བཏང་ཡས་གཞས་ཀྱི་བརྙན་པར་དེ་རྒྱབ་སྟངས་ད་འདྲ་མི་འདྲ་མང་པོ་ཡོད་ས་རེད་རེད་བ། ཡིན་ན་ངས་ཉམས་ཞིབ་རུ་བལྟས་བྱས་བྱེད་དུས་བྱུང་ན་སྒྲུང་རུ་ཞིག་དགོས་ཀྱི་འདུག་བྱུང་ན་ཡང་ལོ་རྒྱུས་རུ་ཞིག་དགོས་འདུག་བྱུང་ན་ཡང་གཞས་རང་གི་འཚོ་བ་སྒང་དགོས་འདུག་ང་རའི་རེ་བ་འདི་ནང་ལ་ཡ་ད་སྤྱིར་བཏང་ད་ལྟ་དགེ་སྦྱོར་དྲུག་པ་དང་བདུན་པའི་གི་ཅིག་འཚོལ་ཡག་གི་ལུགས་སྲོལ་འདི་ག་ཚོད་རེད་ལ་འདི་བརྙན་པར་འདི་སྒྲུང་ལོ་རྒྱུས་རུ་བྱས། ཡིན་ནའི་ཞོར་ལ་ཡ་ང་གཞས་བཏང་མཁན་ཅིག་ཡིན་པའི་ཆ་ནས་ང་རང་སྔས་མ་ནས་འདི་ཡོད། ནང་མ་ད་འདི་འདྲས་ཅིག་ཚུར་བཏང་དུས་ཙམ་པ་ངའི་རྒྱབ་ལོགས་གི་ད་རྒྱབ་ལྗོངས་ཀྱི་ཅིག་རོགས་པ་བྱེད་མཁན་རེད། གཞས་བཏང་མཁན་དེ་འདི་ཚོ་ཅིག་སྔ་མོའི་གི་རྣམ་ཤེས་སོགས་དེ་འདྲས་ཡོང་བའི་ཚོར་བ་བྱས་བྱས་ད་ད་ལྟ་འདི་གཉིས་གཉིས་ཟུང་དུ་འབྲེལ་བྱས་ཨ་ནི་དགེ་སྦྱོར་ཚངས་དབྱངས་རྒྱ་མཚོ། སྐུ་ད་སྐུ་ཡང་སྲིད་དེ་དེ་རྩད་གཅོད་ཞུ་བའི་དེ་ལ་ང་ཚོ་ད་ཅིག་སོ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 ་ལུང་པ་ལོག་འགྲོ་ཡ་གི་ལུང་པའི་གི་ལུང་པ་ལ་ཕར་སླེབས་ཡ་ད་ཅིག་དེ་འདྲས་ཀྱི་རྟེན་འབྲེལ་རོ་ཅིག་བྱས་བྱས་དེ་འདྲས་ཀྱི་ཐོག་ནས་ད་སྒྲུང་རོ་ཅིག་ཆགས་སོང་ལ། ནའོ། སྤྱིར་བཏང་བརྙན་པར་ཕྱོགས་སྒྲིག་གནང་མཁན་དེ་ང་ཚོ་བོད་རིགས་རང་ཆགས་དགོས་ན་ག་འདྲས་ན། དང་པོ་བརྙན་པར་བརྒྱབ་པའི་སྐབས་ཀྱི་དེ་ལས་རྒྱུ་དེ་ནང་ལ་ངའི་གི་ཨ་ཅག་གི་ངའི་ཨ་ཅག་དེ་South American རེད་བ། Ecuador ཟེར་དེ་ནས་མོ་རང་གིས་དེ་དང་ཐེ་ཇུས་བལྟས་ཡོད། དེ་ནས་བརྙན་པར་ཕྱོགས་སྒྲིག་བྱས་ཆོག་པ་ད་ནི་ཨེ་ཌི་ཊིང་ཟེར་བྱས་དེ། ང་ཚོ་ངོ་ཤེས་པ་ཅིག་ཡང་སའུ་ཐི་ཨ་མེ་རི་ཀའི་མི་ཞིག་ཁོ་རང་གིས་ཁོ་ང་ཚོའི་ཕར་སྒྲུང་རེད་དེ་དེ་འདྲས་སྒྲུང་དེ་འདྲས་ཡིན་ནི་དེ་དེ་འདྲས་དེ་འདྲས་དགོས་ཀྱི་འདུག་ཨ་ནི་ལོ་རྒྱུས་རེད་དེ་ད་འདི་ནང་ལ་རོལ་ཆ་བཏང་མཁན་དེ་ཚང་མ་སྔ་མོའི་གི་ཅིག་སྔས་མ་བོད་ཀྱི་རོལ་ཆ་བཏང་མཁན་རྙིང་པ་དེ་ཚོ་ང་ལ་ཡ་ཚུར་རོགས་པ་བྱས་ནས་ང་ཚོ་ཚང་མ་ད་སྐུ་ཕྲེང་བདུན་པ་ཅིག་ད་ཚད་འཚོལ་ག་འགྲོ་བའི་གི་ཚོར་བ་རུ་ཅིག་བཟོས་པའི་སྐད་ཆ་རེད་ལགས། ཨ་ནི་ཇོ་ལགས་ངས་ད་རིང་གླུ་གཞས་དང་འབྲེལ་བྱས་ནས་དྲི་བ་དེ་ཙམ་ཅིག་ཡིན། ཨ་ནི་ཡང་ཇོ་ལགས་ཀྱིས་གསུང་དགོས་ཡ་གཞན་པ་ངའི་དྲི་བ་རྣམས་མེད་བསྡད་པ་དང་ལྷག་བསྡད་པ་ཆད་བསྡད་པ་དེ་འདྲ་ཡོད་པ་ན། ད་གལ་མི་འདུག་ལ། ད་ད་ལྟ་ང་ཚོ་སྤྱིར་བཏང་གཞིས་བྱེས་གཉིས་ནང་བོད་ནང་ལ་རེད་ཕྱི་རྒྱལ་ནང་རེད་ང་ཚོ་ཅིག་གླུ་གཞས་དང་རིག་གཞུང་དང་དེ་འདྲ་ཐོག་ལ་ཡ་ད་ཅིག་ད་དུས་ཚོད་གསར་པ་རེད་ཅིག་དོ་སྣང་དང་རྒྱབ་སྐྱོར་བྱེད་མཁན་དེ་འདྲས་འདི་ཚོ་ཚང་མ་ལ་ཡ་བསྔགས་བརྗོད་ཞུ་ཡ་དང་དེ་དེ་བཞིན་གྱི་ཅིག་ད་ད་ལྟ་བརྙན་འཕྲིན་རླུང་འཕྲིན་གནང་མཁན་ཚོ་དང་རླུང་འཕྲིན་དང་ཅིག་རེད་བ་རྒྱལ་སྤྱིའི་རླུང་འཕྲིན་དེ་ཚང་མ་ཅིག་དེ་ལ་དོ་སྣང་དང་ཅིག་དོ་ཁུར་གནང་བ་དེ་ངས་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་མ་ལེ།